མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རྩོམ་པ་པོ་རང་སྒྲ་ལགས་ཀྱིས་བརྩམས་ནོ་གི་ཐོན་མི་སམ་བྷོ་ཊའི་མཛད་རྗེས་ལས་བརྩམས་པའི་རྟོགས་བརྗོད་ཀུན་ཏུ་བཟང་བོའི་ཟློས་གར་ཞེས་པ་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་12པ། ལེའུ་6པ། བོད་ཡིག་གསར་བཟོ་མཛད་པ་དང་བཙན་པོར་ཡིག་ཕུད་ཕུལ་བའི་སྐབས། ཤིང་འབྲུག་ནས་མེ་རྟ། སྤྱི་ལོ་644ལོ་ནས་སྤྱི་ལོ་646བར། གངས་རྒྱན་ཡི་གེའི་བྱེད་པོ་ཐོན་མི་སམ་བྷོ་ཊ། ལྷ་སའི་སྐུ་མཁར་མ་རུ་སྟེ་ཕ་བོང་ཁར་བཞུགས་ཏེ། རྒྱ་ཡིག་50ཐམ་པར་དཔེ་བལྟས་ཤིང་། བོད་རང་གི་སྐད་གདངས་ལ་ཐུགས་གཞིག་ལེགས་པོ་བཏང་སྟེ། གངས་ཅན་གྱི་ཡི་གེ་མང་མི་དགོས། ཉུང་ན་མི་འདུ་བའི་དབྱངས་བཞི་དང་གསལ་བྱེད་གསུམ་གྱི་རྣམ་གཞག་གཏན་ལ་ཕབ་སྟེ། བོད་ཡུལ་མུན་པའི་གླིང་དུ་ཡི་གེའི་སྒྲོན་མེ་བཏེགས་པར་མཛད་དོ། དཔྱིད་ཟླ་ར་བའི་སྐུ་མཁར་མ་རུ་ནི་བསིལ་རླུང་གི་རྒྱུ་བ་འཇམ་ཞིང་ཉི་འོད་ཀྱི་དྲོད་གྲང་སྙོམས་པ་ཞིག་རེད། ཕོ་བྲང་འདིའི་ཁོ་ར་ཁོར་ཡུག་ན་སྔོ་ལྗང་གཡུ་ལོ་གྱོན་པའི་ལྗོན་ཤིང་སྣ་ཚོགས། དྲི་བཞོན་རླུང་བུ་ཤིག་ཤིག་ཏུ་ལྡང་བར་མ་ཟད། དེ་དག་གི་རྩེ་ན་འདབ་ཆགས་སྣ་ཚོགས་ཀྱིས་སྙན་པའི་གྲེ་འགྱུར་ལྷང་ལྷང་དུ་སྒྲོག་པ་ནི་ཕོ་བྲང་འདིའི་ཕྱི་དཔལ་ལ་བསུ་མ་བྱེད་པ་དང་མཚུངས། བརྗིད་ཆགས་ཡིད་དུ་འོང་བའི་ཕོ་བྲང་འདིའི་ནང་ཤེད་ཀྱི་གཞལ་ཡས་ཁང་ཞིག་ཏུ། ལཉྫ་དང་ཝརྟུ། ནཱ་ག་རའི་ཡི་གེ་བྲིས་པའི་སྒྲའི་བསྟན་བཅོས་མང་བོ་ཞིག་གི་ཞལ་ཕྱེས་ཡོད་པ་དང་། དེ་དག་གི་དབུས་སུ། དབུ་སྐྲའི་ཐོར་ཚུགས་ལྡན་མའི་སྐྱེས་བུ་ཞིག་གིས། ཕྱག་ཏུ་ཤིང་ཏཱ་ལའི་ལོ་མའི་སྟེང་དུ་བྲིས་པའི་སྒྲའི་བསྟན་བཅོས་ཤིག་བཟུང་སྟེ། ཐུགས་དགོངས་མཉམ་བཞག་གི་ཀློང་དུ་འབྱམས་པ་དེ་ནི་བོད་ཀྱི་མཁས་པ་ཐོན་མི་སམ་བྷོ་ཊ་རེད། ཁོང་གིས་བསྟན་བཅོས་དེའི་དབུ་མཆོད་བརྗོད་ནས་མཇུག་སྦྱར་བྱང་བར་དུ་ཚར་གཅིག་ཀློག་ཚེ། ཡིད་ལ་རང་དབང་མེད་པར་རང་ཉིད་རྒྱ་གར་ན་སྡོད་སྐབས། བཀའ་དྲིན་ཆེ་བའི་སློབ་དཔོན་ཆེན་མོ་བྲམ་ཟེ་ལི་བྱིན་གྱིས་གསུངས་པའི་སྒྲའི་བསྟན་བཅོས་དར་བའི་ལོ་རྒྱུས་ངོ་མཚར་ཅན་དེ་དྲན་བྱུང་། སྔོན་33དུ། བྲམ་ཟེ་སརྦ་ཛ་ཞེས་པའི་སྒྲ་མཁན་ཞིག་བྱུང་སྟེ། དེས་ལྷའི་དབང་བོ་བརྒྱ་བྱིན་ལ་བསླབས། བརྒྱ་བྱིན་གྱིས་དྲང་སྲོང་ཕུར་བུ་ལ་བསླབས་ཏེ། ཕུར་བུ་ལྷ་རྣམས་ཀྱི་སྒྲའི་སྟོན་པར་བསྐོས་པ་ན། དེ་ང་རྒྱལ་ཆེ་བས་ལྷ་རྣམས་ཀྱིས་བསྟེན་དཀའ་བ་བྱུང་ཚེ། ལྷའི་དབང་བོ་བརྒྱ་བྱིན་གྱིས་ཕུར་བུ་ལ། གསེར་གྱི་བུམ་པ་ཞིག་བསྐུར་ཏེ་རྒྱ་མཚོའི་ནང་ནས་ཆུ་བུམ་པ་གང་ལོངས་སོང་བ་ལྟར་བླངས་པས། དེ་ལས་ཀུ་ཤའི་རྩིས་ཆུ་ཐིགས་ཤིག་བླངས་ནས། སྒྲ་ཡི་བསྟན་བཅོས་རྒྱ་མཚོ་ཙམ། ཁོ་ཡི་ཤེས་པ་བུམ་པ་གང་། ཁྱོད་ཀྱི་ཤེས་པ་ཆུ་ཐིགས་ཙམ། ཞེས་གསུངས་ཏེ། ཕུར་བུའི་ང་རྒྱལ་བཅག་རྗེས་སུ་བསྟན་བཅོས་དེ་རིམ་བཞིན་འཛམ་གླིང་དུ་དར་བས། ད་ལྟའི་ལེགས་སྦྱར་གྱི་གཞུང་འདི་བྱུང་བ་ཡིན། སམ་བྷོ་ཊའི་སློབ་དཔོན་གྱི་ཞལ་གསུང་དེ་ལས། ཐོག་མར་སྒྲའི་བསྟན་བཅོས་སློབ་མཁན་ཞིག་ཡིན་ཚེ། རང་རྒྱུད་ཀྱི་ང་རྒྱལ་དེ་མེད་པར་བྱེད་དགོས་པར་འདུག་པས། རྒྱ་ལ་ཡི་གེ་དང་སྒྲའི་བསྟན་བཅོས་སློབ་མཁན་རྣམས་ས་གཞིར་ལོངས་སྤྱོད་པའི་རྒྱལ་པོ་ཡིན་ན་ཡང་། སྒྲ་མཁན་བསྟེན་པའི་ཚེ་རྒྱུད་ཀྱི་ང་རྒྱལ་མཐའ་དག་བཅག་སྟེ། མཐོ་འཚམ་པའི་ཀུན་ནས་བསླངས་པའི་བློ་ཁེངས་པ་ཅན་ཏིལ་འབྲུ་ཙམ་ཡང་མེད་ན་དེ་ལ་ཡོན་ཏན་འབྱོར་བ་ལས། གཞན་དུ་མིན་པས། སྤུ་རྒྱལ་གྱི་ཡུལ་ཁམས་འདིའི་མི་རྣམས་སྒྲའི་བསྟན་བཅོས་ལ་མཁས་པའི་སླད་དུ། བསྟན་བཅོས་ཐམས་ཅད་ཀྱི་དབུར་སྲིད་པ་འཇིག་རྟེན་འདི་ན་ཡོན་ཏན་མཆོག་མངའ་བ་དག་ལ་བསྟོད་ཕྱག་འབུལ་དགོས་པར་འདུག་དགོངས། ཡང་ཁོང་གི་དགོངས་པ་ལ། སློབ་དཔོན་བཀའ་དྲིན་ཅན་བྲམ་ཟེ་ལི་བྱིན་གྱིས། རྒྱ་མཚོའི་འགྲམ་གྱི་རྡོ་རིང་ལས་བསྟན་པའི་ཡི་གེའི་ལུགས་མི་འདྲ་བ་20ཐམ་པ་ཙམ་ཡོད་པ་དེ་དག་གི་སྦྱོར་ལུགས་ནི། ལ་ལ་ཞིག་ལྷའི་སྐད་དང་མཚུངས། ལ་ལ་ནི་ཀླུའི་སྐད་དང་མཚུངས། འགའ་ཞིག་ནི་བྷ་དུ་རི་སྟེ། ཡང་ཁ་ཆེ་དང་བྲི་ཤ་དང་། བང་ག་དང་མ་ག་དྷ་དང་། སྟོབས་ཞེས་པ་སོགས་པའི་སྦྱོར་ལུགས་དང་ཡང་མཚུངས་པ་ཡོད། དེའི་ཕྱིར་ཁོ་བོས་བོད་ཀྱི་ཡི་གེ་འདི་བཟོ་བ་ལ། ཐོག་མར་གླིང་གི་དབང་དུ་བྱས་ན། ལྷོ་བོད་འཛམ་བུ་གླིང་དང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན་དང་། ཤར་ལུས་འཕགས་གླིང་བཅས་ཡོད་པ་ལས། རང་རེའི་ཡི་གེ་འདི་སྤྱིར་ལྷོ་འཛམ་བུའི་གླིང་གི་ལུགས་ལྟར་བཟོ་དགོས་པ་དང་། འཛམ་གླིང་དེ་ལས་ཀྱང་ཡུལ་ཆེན་པོ་24དང་། ཁྱད་པར་དུ་རྒྱ་གར་འཕགས་པའི་ཡུལ། སྟག་གཟིག་ནོར་གྱི་ཡུལ། ཨོ་རྒྱན་མཁའ་འགྲོའི་ཡུལ། རྒྱ་ནག་ངོ་མཚར་ཡུལ། བོད་ཡུལ་ཁ་བའི་ཡུལ་ཟེར་བའི་ཡུལ་ཁམས་མང་བོ་ཡོད་པ་ལས། འདི་ནི་བོད་ཡུལ་ཁ་བའི་ཡུལ་གྱི་མིའི་སྐད་གདངས་དང་མཐུན། གོམས་ལུགས་དང་མཐུན་པར་བཟོ་དགོས་པར་འདུག་སྙམ་པ་དང་། ཡང་ཐོན་མིས་སྤྱིར། འཇིག་རྟེན་ཁམས་སུ་ཡི་གེ་ལ་རིགས་ཆེན་པོ་གཉིས་སུ་འདུག་སྟེ། གཅིག་ནི་གང་ཟག་གཅིག་གི་བློ་གྲོས་ཀྱི་རྩལ་ལ་བརྟེན་ནས་བརྩམས་པ་མ་ཡིན་པར། སྐྱེ་བོ་མང་བོས་ཕྱི་སྣོད་ཀྱི་འཇིག་རྟེན་དང་། ནང་བཅུད་ཀྱི་སེམས་ཅན་མཐའ་དག་གི་གཟུགས་དབྱིབས་རི་མོར་བཀོད་པའི་ཡི་གེའི་རིགས་དང་། གཞན་ཞིག་ནི་དེ་ལྟར་སྣོད་བཅུད་རི་མོའི་གཟུགས་སུ་བཀོད་པ་མ་ཡིན་པར། དབྱངས་དང་གསལ་བྱེད་སོགས་ཞིབ་མོ་ཉུང་ངུ་ཞིག་ཏུ་མིང་ཚིག་བརྗོད་པ་གསུམ་ཀ་འདུས་ཤིང་། དེ་གསུམ་ཀའི་རྩོམ་གཞིར་གྱུར་པའི་ཡི་གེའི་རིགས་ཤིག་སྟེ། གཉིས་ཡོད་པ་ལས། བོད་ཀྱི་ཡི་གེ་འདི་ངེས་པར་དུ་རྒྱ་གར་འཕགས་པའི་ཡུལ་གྱི་ཡི་གེ་དང་མཚུངས་མཚུངས་པར། མིང་ཚིག་བརྗོད་པ་གསུམ་གྱི་རྩོམ་གཞིར་གྱུར་པའི་ཡི་གེའི་རིགས་དེ་ལྟར་བཟོ་དགོས། དེ་ཡང་འཇིག་རྟེན་ཁམས་ཀྱི་སྐྱེ་བོ་རྣམས་ཀྱི་སྐད་གདངས་ལ་གཞིགས་པའི་ཚེ། སྒྲ་དག་གསལ་གསུམ་ཚང་བའི་སྒོ་ནས་འབྱིན་པའི་སྒྲ་ཞིག་དང་། དེ་ལྟར་སྒྲ་དག་གསལ་གསུམ་ཚང་བ་མ་ཡིན་པར་ང་རོའི་ཚུལ་གྱིས་འབྱིན་པའི་སྒྲ་སྟེ། གཉིས་ཡོད་ཅིང་། གང་ལྟར་གཉིས་ཀ་ཡང་སྐྱེ་བོའི་བརྡ་སྤྲོད་པའི་ཚེ། མེད་དུ་མི་རུང་བས། བོད་ཀྱི་ཡི་གེ་ལ་དབྱངས་དང་གསལ་བྱེད་གཉིས་སུ་བགྲང་ངེས་པར་མཛད་དགོས་ཤིང་། དེ་ལྟར་ཡང་འཇིག་རྟེན་ན་གང་ཟག་ཕོ་དང་མོ་དང་མ་ནིང་དང་ཤིན་ཏུ་མོ་དང་མོ་གཤམ་སོགས་ཀྱི་དབྱེ་བ་ཡོད་པ་ལྟར། ཡི་གེ་ལ་ཡང་ཕོ་དང་མོ་དང་མ་ནིང་དང་ཤིན་ཏུ་མོ་དང་མོ་གཤམ་གྱི་རྣམ་གཞག་མཛད་དགོས་པ་དང་། ཡང་འཇིག་རྟེན་ན་ཕ་དང་མ་དང་བུ་ཡི་དབྱེ་བ་ཡོད་པ་ལྟར། ཡི་གེ་ལ་ཡང་ཕ་དང་མ་དང་བུ་ཡི་རྣམ་གཞག་མཛད་དགོས་ལ། འཇིག་རྟེན་གྱི་གང་ཟག་ལ་ལ་ཞིག་ནི་ཡོན་ཏན་དང་བྱེད་ལས། འཇོན་ཐང་གང་ཐད་ནས་ཚོགས་དབུས་ཀྱི་རྒྱན་དང་གཙོ་བོ་ཡིན་པ་དང་། ཡང་གང་ཟག་ལ་ལ་ཞིག་ནི་འཇིག་རྟེན་དུ་སྙན་གྲགས་ཆུང་བ་དང་བྱེད་ལས་དང་གཞན་ལ་ཕན་ནུས་ཀྱི་ཐད་ནས་ཀྱང་ཚོགས་ཀྱི་གཙོ་བོ་མི་ཟིན་པར་མ་ཟད། གང་ཟག་རང་ག་བ་ལས་ཀྱང་ནུས་པ་ཆུང་བས་ཚོགས་དབུས་སུ་མེད་ཀྱང་རུང་ལ། ཡང་གང་ཟག་འགའ་ཞིག་ནི་ཚོགས་དབུས་སམ་ལམ་དུ་ཞུགས་པ་གང་གི་སྐབས་སུ་ཚོགས་ཀྱི་དབུ་འདྲེན་པར་མོས་ལ། ལ་ལ་རྗེས་སྐྱོང་བར་དགའ་བ་དང་། འགའ་ཞིག་ཚོགས་ཀྱི་རྟེན་ནམ་སྙིང་པོ་བྱེད་པར་སྤྲོ་བ་དང་། ཡང་ལ་ལ་ནི་ཀུན་གྱི་གོང་ན་བྱ་ལྟར་འདུག་རྒྱུ་དགའ་བ་དང་། ལ་ལ་ནི་འོག་ན་གདན་ལྟར་གནས་ཤིང་། འགའ་རེ་ནི་གཞན་གྱི་བྲན་དུ་རང་དགར་བཀོལ་དུ་དཀའ་བས་རང་ས་དམ་དུ་འཛིན་རྒྱུར་དགའ་ལ། ཡང་ལ་ལ་ནི་མ་དང་བུ་དང་ཚོགས་ཀྱི་དབུ་འདྲེན་པ། ཚོགས་ཀྱི་རྟེན་སོགས་གང་ཡང་བྱེད་ནུས་པ་ཡིན་པས་ན། ཡི་གེ་ལ་ཡང་གཙོ་བོ་དང་ཕལ་བ་སྟེ། མེད་ཀྱང་རུང་བའི་ཡི་གེ་དང་། སྔོན་དུ་འཇུག་པའི་ཡི་གེའམ་ཤིན་ཏུ་གཅེས་པའི་ཡི་གེ་དང་། རྗེས་འཇུག་དང་རྟེན་ནམ་མིང་གཞིའི་ཡི་གེ་དང་། མགོ་ཅན་གྱི་ཡི་གེ་དང་འདོགས་ཅན་གྱི་ཡི་གེ་དང་། རང་ས་འཛིན་པའི་ཡི་གེ་དང་། ཀུན་ཏུ་རྒྱུ་བའི་ཡི་གེ་དང་། རྐང་བ་ཅན་གྱི་ཡི་གེ་ལ་སོགས་པའི་རྣམ་གཞག་ཚང་ལ་མ་འདྲེས་པ་ཞིག་བཟོས་ཏེ། བོད་ཀྱི་ཡུལ་ལ་ཡི་གེའི་སྒྲོན་མེ་སྣང་བར་བྱ་དགོས་དགོངས་སོ། ཕྱི་རོལ་གྱི་ཡུལ་ཁམས་ཐམས་ཅད་དུ་གྲིབ་གཟུགས་དཀོན་པ་དང་། སྔོ་ལྗང་ལྡན་པའི་ལྗོན་ཤིང་མཐའ་དག་གི་རྩེ་ན། སྙན་པའི་གྲེ་འགྱུར་ལྷང་ལྷང་དུ་སྒྲོག་པའི་འདབ་ཆགས་སྣ་ཚོགས་ཀྱི་མགྲིན་པའི་རྫ་རྔ་སྙན་པོ་དེ་ཡང་། ད་ལྟ་ཐོས་མི་ནུས་པར་དབེན་ཐང་ངེར་ལྷིང་འཇགས་སེ་གནས་ཤིང་། ཤར་ཕྱོགས་ཀྱི་རི་རྩེ་ན་རི་བོང་གི་མཚན་མས་བརྒྱན་པའི་བཅོ་ལྔའི་བསིལ་སྦྱིན་ཁམ་བུ། མཁའ་དབྱིངས་སུ་དལ་བར་འཕགས་པ་འདི་ལས་ད་གཟོད། ཉིན་མོར་བྱེད་པ་སྔར་ནས་ནུབ་རིའི་ཕུག་ཏུ་ཡིབ་ཟིན་ཅིང་། ཟླ་བའི་དཀྱིལ་འཁོར་ལ་དབང་བའི་མཚན་མོའི་འཇིག་རྟེན་དེ་སླེབས་པ་རྟོགས་ཐུབ། ཡིན་ན་ཡང་ཐོན་མི་སམ་བྷོ་ཊ་གང་དུ་བཞུགས་པའི་གཞལ་ཡས་ཁང་དེ་ན། སྒྲོན་འོད་ཅིག་སྒེའུ་ཁུང་གི་དྲ་མིག་བརྒྱུད་ནས་ཕྱི་རོལ་དུ་མཆེད་ཀྱིན་ཡོད་པ་དང་། ལཉྫ་དང་ཝརྟུ་དང་ནངྒ་རའི་ཡི་གེས་བྲིས་པའི་སྒྲའི་བསྟན་བཅོས་མཐའ་དག་ད་དུང་ཁོང་གི་མཐའ་སྐོར་དུ་གཅལ་དུ་བཀྲམ་པ་དང་། ཤིང་ཏཱ་ལའི་ལོ་མ་སྟེང་གི་བསྟན་བཅོས་དེ་དག་གིས་ཁོང་ལ་བློ་གྲོས་གསར་བ་ཞིག་གི་སྒོ་མོ་འབྱེད་བཞིན་ཡོད། སྤྱིར་རྒྱ་གར་འཕགས་པའི་ཡུལ་ན་སྒྲའི་བསྟན་བཅོས་ལ། བྲམ་ཟེ་དབང་ཕྱུག་གོ་ཆས་སྨིན་དྲུག་བསྒྲུབས་ཏེ་གསུངས་པའི་སྒྲ་ཀ་ལཱ་པ་དང་། སློབ་དཔོན་ཙནྡྲ་གོ་མི་བྱ་བས་མཛད་པའི་ཙནྡྲ་པ་དང་། སློབ་དཔོན་པཱ་ཎི་བས་མ་ཧཱ་དེ་བ་བསྒྲུབས་ཏེ་གསུངས་པའི་སྒྲ་པཱ་ཎི་པ་དང་། སློབ་དཔོན་ཨ་ནུ་བུ་ཏི་ལ་ལྷ་མོ་དབྱངས་ཅན་མས་གསུངས་པའི་སྒྲ་དབྱངས་ཅན་མ་སོགས་ཡོད་ན་ཡང་། སྒྲ་པཱ་ཎི་པ་ནི་ད་ལྟ་འཛམ་བུའི་གླིང་ན་ནུབ་པ་ཙམ་དུ་ལུས་པས། སྒྲ་གཞུང་དེའི་དབྱངས་གསལ་སོགས་བོད་ལུགས་སུ་ཇི་བཞིན་སྦྱོར་དུ་མི་བཏུབ་པས་རང་སོར་བཞག་འོས་ཤིང་། ཡང་སྒྲ་ཀ་ལཱ་པ་གསལ་བྱེད་37དང་དབྱངས་11ཅན་དེ་རྒྱ་གར་ཤར་ཕྱོགས་ན་དར་ཆེ། ཙནྡྲ་པའི་གཞུང་དབྱངས་ཡིག་132། གསལ་བྱེད་4356ཙམ་ཡོད་པ་དེ་རྒྱ་གར་ལྷོ་ཕྱོགས་སུ་དར་ཆེ་ཞིང་། དེ་ལས་ད་ལྟ་རྒྱ་གར་འཕགས་པའི་ཡུལ་གྲུ་ཀུན་ན་དར་ཆེ་བའི་སྒྲ་དབྱངས་ཅན་མ་ནི། དབྱངས་གསལ་གྱི་རྗེས་ཟློས་འཚམ་པས། རང་རེའི་ཡི་གེ་ཡང་འདི་ལས་དབྱེ་བསྡུ་ཅི་རིགས་བྱས་ཏེ་གསར་བཟོ་དགོས་པར་འདུག་སྙམ་གྱིན་ཡོད། ཉིན་ཞག་གི་ཕྲེང་བ་འགའ་ཙམ་འགྱང་བའམ། ཡང་ན་ལོ་ཡི་འཁོར་མོ་ཡུག་ཇི་ཙམ་འདས་པ་ནི་བཤད་མི་ཐུབ་ཅིང་། ལྷ་སའི་སྐུ་མཁར་མ་རུ་དེ་རིང་ཁ་བ་ཆེན་པོ་ཞིག་བབས་ཤིང་། རབ་དཀར་ཁ་བས་ཁ་བ་ཅན་གྱི་འཇིག་རྟེན་འདི་ལ་སླར་ཡང་ཁ་བའི་གོས་ཆེན་པོ་ཞིག་གོན་ཡོད་པས་ས་གཞི་རྡུལ་གྱི་དྲི་མས་དག་པ་དང་། ཡང་ནམ་མཁའི་དབྱིངས་སུ་སྤྲིན་ཕྱིས་མགོ་ཙམ་ཡང་མཐོང་མི་ཐུབ་པས། ཨ་སྔོན་བཻ་ཌཱུརྱ་ཕྱེད་མའི་ཁམས་བཞིན་དྭངས་པའི་ནམ་མཁའ་དེ་ གཡའ་དག་འདུག། ཡིན་ན་ཡང་ཕོ་བྲང་དམར་རིའི་གཞལ་ཡས་ཁང་དེ་ན་རིན་པོ་ཆེའི་ཁྲི་ཞིག་བཤམས། ཁྲིའི་སྟེང་ན་དར་ཟབ་དང་ས་འོག་གི་གདིང་བ་དང་། ཁྲིའི་རྒྱབ་ཡོལ་དུ་སེང་གེ་དཀར་མོ་གསུང་གི་འཁོར་ལོ་རིན་པོ་ཆེ་ཞིག་གནམ་དུ་འདེགས་པའི་རི་མོ་བྲིས་ཤིང་། ཁྲི་སྒམ་ངོས་སུ་བཀྲ་ཤིས་པའི་མཚན་མ་བརྒྱད་ཀྱི་རི་མོ་དང་། མཐའ་སྐོར་དུ་གཡུང་དྲུང་གི་རི་མོ་གསེར་ཁྲི་དང་བཻ་ཌཱུརྱ་ཞིབ་མོས་བྲིས་ཡོད་པ་དང་། དེ་ལྟ་བུའི་རིན་པོ་ཆེའི་ཁྲི་དེའི་མདུན་དུ། ཡང་ས་འོག་དགུ་བརྩེགས་ཀྱི་ཁྲི་ཞིག་བཞེངས་འདུག་ལ། གཞན་ཡང་གཞལ་ཡས་ཁང་གི་གནམ་དཀྱིལ་དང་བྱ་འདབ། རབ་གསལ་བཅས་སུ་དྲ་བ་དྲ་ཕྱེད་དང་དར་གྱི་ལྡ་ལྡི་སོགས་རྒྱན་དུ་སྤྲས་ཡོད་པ་དེ་ལ། ཕྱོགས་ལྷུང་སྦྲང་མའི་རེག་ཚེ། འཕར་རྩི་དུ་ལྷབ་ལྷུབ་ངང་གཡོ་བཞིན་འདུག། ཞོགས་པའི་གསེར་འོད་ལམ་ལམ་དུ་འཁྱུག་པའི་ཉི་འོད་ས་གཞིར་འཕྲོས་པ་ན། ཁ་བ་ཅན་གྱི་འཇིག་རྟེན་འདི་སྔར་ལས་མཛེས་སྡུག་ལྡན་པའི་འཇིག་རྟེན་ཞིག་ཏུ་གྱུར་པ་དང་། ཉི་མའི་འོད་དང་ཁ་བའི་འོད་གཉིས་ལྷན་དུ་བསྡོངས་ཏེ། གཞལ་ཡས་ཁང་གི་རིན་པོ་ཆེའི་ཁྲིའི་སྟེང་དུ་འཕྲོས་པ་ན། གསེར་ཁྲི་དང་བཻ་ཌཱུརྱའི་ཞིབ་མོའི་ཁམས་ལས་གྲུབ་པའི་རིན་པོ་ཆེའི་ཁྲི་སྟེང་གི་རི་མོ་སྣ་ཚོགས་ལ། གཟི་འོད་གསར་བ་ཞིག་བསྣན་དང་སྣོན་བཞིན་འདུག། སྐབས་དེ་ཤར་རིའི་ཟླ་བ་ཉ་གང་བ་ལྟར་རྒྱས་ཤིང་། གྲུང་བོའི་སྤྱན་ཟུང་གསེར་གྱི་ཉ་མོ་གཉིས་དང་མཚུངས་པར་བག་གིས་དཀྱུས་སུ་རིང་བ། ཞལ་སྒྲའི་པད་མ་དམར་བོའི་ཚོམ་བུ་ཁ་འབུས་པ་ལྟ་བུ། མགུལ་བུམ་པ་ལྟར་ཞབས་ཞུམ་ཞིང་འོག་ཞོ་ཆགས་པ། ཕྱག་ཞབས་གསེར་གྱི་འཁོར་ལོ་ལ་རྩིབ་མའི་མཛེས་པ་བཞིན་དྲ་བས་སྦྲེལ་བ། སྐུ་དབང་རྒྱལ་མཚན་ལྟར་བརྗིད་པ་ལ་དར་ཟབ་ཀྱི་སྐུ་ཆས་སྤྲས་པ། དབུ་གདུགས་ལྟར་རྒྱས་ཤིང་གཙུག་གི་ཐོར་ཅོག་ལྡེམ་མེར་རིན་པོ་ཆེའི་ཁྲིའི་སྟེང་དུ། འཇིགས་པ་མེད་པར་གླང་བོའི་སྟབས་ཀྱིས་གཤེགས་པ་དེ་ནི། མཁས་པ་ཐོན་མི་སམ་བྷོ་ཊ་ཉིད་ཡིན་པ་དང་། ཡང་ས་འོག་གི་གོས་སྟེང་དུ་བེར་སྔོན་གྱི་ཆས་གསོལ་ཅིང་། ཞབས་སུ་ཟླ་གམ་དབྱིབས་ཀྱི་ཕྱག་ལྷམ་སྣེ་འཁྱིལ་གྱོན་པ་ལ། གཙུག་ཏུ་དར་དམར་བོའི་ཐོད་བཞེས་པའི་སྤུ་རྒྱལ་བཙན་པོ་སྲོང་བཙན་སྒམ་པོ་དེ། ས་འོག་དགུ་བརྩེགས་ཀྱི་ཁྲི་དེར་འཁོད། སྐབས་དེར་མཁས་པ་ཐོན་མི་སམ་བྷོ་ཊས་ཤིང་ཏཱ་ལའི་ལོ་མའི་གླེགས་བམ་ཞིག་གི་ཞལ་ཕྱེས་ཏེ། གཡུ་འཁྱིལ་དུང་གི་སྒྲ་དབྱངས་ལྟར་སྙན་པའི་ཁྲིད་གསུངས་པ་ནི་འདི་ལྟར་ཏེ། ཀྱེ་ཡི་ལྷ་གཅིག། ལེགས་པར་གསན་ལ་ཐུགས་ལ་བཏགས་ཤིག། འཛམ་བུའི་གླིང་ན་སློབ་དཔོན་ལ་དངོས་བརྒྱུད་གང་རུང་ནས་མ་བརྟེན་པར། ཡི་གེའི་རྣམ་གཞག་དང་སྒྲ་དང་རིག་བྱེད་མཐའ་དག་རྟོགས་པའི་སྐྱེས་བུ་ཡེ་མ་བྱུང་ཞིང་། རྒྱ་གར་འཕགས་པའི་ཡུལ་གྱི་ཡི་གེ་དང་སྒྲ་ལ་མཁས་པའི་བྲམ་ཟེ་དག་གིས་ཀྱང་། དང་པོ་བླང་དོར་གྱི་གནས་རྟོགས་པའི་སློབ་དཔོན་མཁས་པ་བཙལ། དེ་ནས་དེ་ལ་བསམ་པ་དང་སྦྱོར་བས་བསྟེན་ཏེ། སློབ་དཔོན་ལས་ཡི་གེའི་མན་ངག་བླངས། རྗེས་སུ་རང་གི་བློ་གྲོས་ཀྱི་རྩལ་བྱས། ཤེས་རབ་ཀྱི་སྒྲོན་མེ་བཏགས་ཏེ། ཡི་གེ་དང་སྒྲའི་རྣམ་གཞག་ལ་མཁས་པར་མཛད་པ་ཡིན་གྱི། བསྟན་པ་གྲགས་པས་ཡིག་མཁན་ཡང་མ་བཙལ། དེ་ལས་ཡི་གེའི་གནས་ལ་མཁས་པའི་སློབ་དཔོན་གྱི་མན་ངག་ཀྱང་མ་བླངས་པར། རང་གི་ཕོ་ཚོད་ཀྱིས་བསླབས་པའི་ཡིག་མཁན་དང་སྒྲ་མཁན་དུ་འགྱུར་བ་འགའ་ཡང་མེད་དེ། དཔེར་ན་དེད་དཔོན་ལ་མ་བརྟེན་པར་རྒྱ་མཚོའི་ཀློང་ནས་ནོར་བུ་བླངས་པ་སུའང་མེད་པ་བཞིན། ལེགས་པའི་ཡི་གེ་དང་སྒྲ་ལ་འཇུག་འདོད་པ་དག་གིས། དང་པོ་སློབ་དཔོན་མཁས་པ་བསྟེན་དགོས་པར་འདུག། དེ་ཡང་འཛམ་བུ་གླིང་གི་སྐྱེ་བོ་ཕལ་བ་རྣམས་ནི་འཕྲལ་རྐྱེན་གྱིས་བསྒྱུར་སླ་བས། སློབ་དཔོན་མཚན་ཉིད་དང་ལྡན་པ་ཞིག་ལ་མ་བསྟེན་ན། སློབ་དཔོན་གྱི་བསྟན་ཚུལ་སྐྱེ་བོ་གཞན་ལ་འཚེ་བའི་རྒྱུར་ཡང་འགྱུར་སྲིད་པས། ཐོག་མར་སློབ་དཔོན་ལ་བརྟག་རྒྱུ་གལ་ཆེ། སློབ་དཔོན་ཇི་ལྟ་བུ་ཞིག་ལ་བསྟེན་པར་འོས་ཤེ་ན། དེ་ནི་ཡི་གེའི་རྣམ་གཞག་ཐམས་ཅད་ལ་ཕྱོགས་ཡོངས་ནས་མཁས་པ་ཞིག་ཡིན་དགོས་ལ། དེ་ཡང་སྦྱིན་པ་དང་སྙན་པར་སྨྲ་བ་དང་འཁོར་གྱི་དོན་སྤྱོད་པ་དང་འཁོར་གྱི་དོན་དང་མཐུན་པར་སྒྲུབ་པ་ཞིག་དགོས་པར་མ་ཟད། སློབ་དཔོན་དེ་འདོད་ཆགས་དང་ཞེ་སྡང་དང་གཏི་མུག་སོགས་ཀྱིས་རྒྱུད་མ་ལྷུན་པར་ཞི་ཞིང་དུལ་བ་དང་། འཁོར་གྱི་ནང་ན་རིགས་མཐོན་པོ་དང་དྲག་པོ་དང་འབྱོར་བ་དང་ལྡན་པ་དག་ལ་གློ་བ་ཉེ་ཉེ་བྱེད་ཅིང་། སྐྱེ་བོ་ཕལ་བའི་རིགས་ལ་སྡང་སེམས་དང་ཁེངས་པ་དང་ང་རྒྱལ་བས་བསྟེན་དཀའ་བ་བཅས་ཕྱོགས་རིས་དང་ལྡན་པ་མ་ཡིན་པར། ཀུན་ལ་སྙིང་བརྩེ་ཞིང་རྒྱུད་ཀྱི་ཡོན་ཏན་མཐའ་དག་འཁོར་རྣམས་རིས་སུ་མ་ཆད་པར་ལྷུག་ལྷུག་ཏུ་སྩོལ་བ་ཞིག་ཡིན་ན་ནི། སློབ་དཔོན་གྱི་མཚན་ཉིད་ཚང་བ་ཡིན་པས་དེ་ལ་བསྟེན་པར་རིགས་ཤིང་། ཡང་སློབ་དཔོན་མཚན་ཉིད་དང་ལྡན་པ་དེས་ཀྱང་སློབ་བུ་ཇི་ལྟ་བུ་ཞིག་རྗེས་སུ་འཛིན་པར་འོས་ཤེ་ན། སྣོད་ཀྱི་སྐྱོན་གསུམ་དང་བྲལ་ཞིང་འདུ་ཤེས་བཞི་དང་ལྡན་པ་ཞིག་ཡིན་ཚེ་རྗེས་སུ་འཛིན་པར་རིགས་ཏེ། གང་ཡང་སྣོད་གསེར་ལས་གྲུབ་ཀྱང་ཁ་སྦུབ་ཏུ་ཡོད་ཚེ་བཅུད་མི་ཆགས་པས་མི་ཕན། དེ་བཞིན་དུ་སྣོད་ཞབས་རྡོལ་བས་བཅུད་འཛིན་པའི་དོན་བྱེད་མི་ནུས་པས་མི་ཕན། སྣོད་མི་གཙང་བར་བཅུད་ཆགས་ཀྱང་། གལ་སྲིད་དུག་ཅན་ལྟ་བུ་ཡིན་ཚེ་གཞན་ལ་གནོད་ཚབས་ཆེ། འདི་དག་ནི་མཚན་ཉིད་དང་ལྡན་པའི་སློབ་དཔོན་གྱིས་སློབ་བུ་རྗེས་སུ་འཛིན་སྐབས་ངེས་པར་དུ་སྤང་དགོས། དེ་ལས་ཀྱང་གང་རྗེས་སུ་འཛིན་པའི་སློབ་བུ་དེས་རང་ཉིད་ལ་ནད་པའི་འདུ་ཤེས་དང་། ཡི་གེ་དང་སྒྲ་ལ་སྨན་གྱི་འདུ་ཤེས། ཡི་གེ་བསླབ་པ་ལ་ནད་གསོ་བའི་འདུ་ཤེས། སློབ་དཔོན་ལ་སྨན་པ་མཁས་པའི་འདུ་ཤེས་བསྐྱེད་ན། དེ་ནི་ཇི་བཞིན་རྗེས་སུ་འཛིན་དགོས་པ་ལགས། འོ་ན་དེ་ལྟ་བུའི་སྐུ་ཚེགས་སྤྱད་ནས་ཡི་གེའི་གནས་ལ་འཇུག་པའི་དགོས་པ་ཅི་བས་ཅེ་ན། འཇིག་རྟེན་གྱི་སྐྱེ་བོ་རྣམས་ཀྱིས་ཡི་གེ་དང་སྒྲ་ལ་མ་བསླབས་ཤིང་མ་སྦྱངས་པར་གཞན་ལ་སྨོས་ཀྱང་ཅི་དགོས། ཐ་ན་རང་ལུས་སུ་ཡོད་པའི་གཟུགས་ཀྱི་ཕུང་པོ་དང་། ཚོར་བའི་ཕུང་པོ་དང་། འདུ་ཤེས་ཀྱི་ཕུང་པོ་དང་། འདུ་བྱེད་ཀྱི་ཕུང་པོ་དང་། རྣམ་པར་ཤེས་པའི་ཕུང་པོ་སྟེ་ཕུང་པོ་ལྔ་དང་། དེ་བཞིན་དུ་མིག་གི་དབང་པོ་དང་། སྣའི་དབང་པོ་དང་། རྣའི་དབང་པོ་དང་། ལྕེའི་དབང་པོ་དང་། ལུས་ཀྱི་དབང་པོ་དང་། ཡིད་ཀྱི་དབང་པོ་སྟེ་དབང་པོའི་ཁམས་དྲུག་དང་། མིག་གི་རྣམ་པར་ཤེས་པ་དང་། སྣའི་རྣམ་པར་ཤེས་པ་དང་། རྣའི་རྣམ་པར་ཤེས་པ་དང་། ལྕེའི་རྣམ་པར་ཤེས་པ་དང་། ལུས་ཀྱི་རྣམ་པར་ཤེས་པ་དང་། ཡིད་ཀྱི་རྣམ་པར་ཤེས་པ་སྟེ་རྣམ་ཤེས་དྲུག་དང་། མིག་གི་སྐྱེ་མཆེད། རྣའི་སྐྱེ་མཆེད། སྣའི་སྐྱེ་མཆེད། ལྕེའི་སྐྱེ་མཆེད། ལུས་ཀྱི་སྐྱེ་མཆེད། ཡིད་ཀྱི་སྐྱེ་མཆེད། དེ་བཞིན་དུ་ཡང་གཟུགས་ཀྱི་སྐྱེ་མཆེད་དང་། སྒྲའི་སྐྱེ་མཆེད་དང་། དྲིའི་སྐྱེ་མཆེད་དང་། རོའི་སྐྱེ་མཆེད་དང་། རེག་བྱའི་སྐྱེ་མཆེད་དང་། ཆོས་ཀྱི་སྐྱེ་མཆེད་དེ་སྐྱེ་མཆེད་12་དང་། ཡང་ལུས་ཀྱི་དོན་དྭངས་མའི་རྟེན་དང་གཟུགས་སོགས། ཡུལ་ལྔའི་དོན་བྱེད་པ་པོ་སྙིང་དང་གློ་བ། མཆིན་པ། མཚེར་བ་དང་མཁལ་མ་སྟེ་དོན་སྙིང་ལྔ་དང་། ཕོ་བ་དང་རྒྱུ་མ་དང་། ལོང་ཀ་དང་མཁྲིས་པ་དང་། ལྒང་བ་དང་། བསམ་སེ་སྟེ་སྣོད་དྲུག་དང་། དེ་བཞིན་དུ་ལུས་ཀྱི་རྩ་1002་ཆགས་ཚུལ་སོགས་ཀྱང་སྤྱིར་རང་ལུས་སུ་གསལ་ན་ཡང་། རང་ཉིད་ཀྱིས་ནི་དེ་དག་གི་དབྱེ་བ་དང་བྱེད་ནུས་སོགས་མི་ཤེས་པ་བཞིན་དུ། ཡི་གེ་དང་དེ་ཇི་ལྟར་སྦྱོང་ཚུལ་གྱི་སྒྲ་ནི་སྐྱེ་བོ་སོ་སོའི་ངག་ཏུ་ལྷུན་ཆགས་སུ་གནས་པར་གྱུར་ཅིང་། རང་ཚུལ་དེ་ཉིད། ཡི་གེའི་གནས་ལ་མ་སྦྱོང་མ་བསླབ་པར་དེ་དག་ཇི་ལྟར་འཇུག་པ་དང་། དོན་ཅིའི་ཕྱིར་དུ་འཇུག་པའི་ཚུལ་ཡང་མི་ཤེས་པས་ན། བསླབ་པ་ལ་བརྩོན་པའི་གང་ཟག་དག་གིས་དང་པོ་ཡི་གེ་རེ་རེའི་གདངས་ཀྱི་ང་རོ་རྣམས་ལ་རང་གི་སྐྱེ་གནས་ལས་ཇི་ལྟར་འབྱུང་བ་ལྟར་སྒྲ་སྨན་ལག་དང་བྲལ་བར་སྦྱོང་བར་བྱས་ཤིང་། དེ་ལྟར་བྱང་བའི་ཚེ། མཚམས་སྦྱོར་ལ་སོགས་པར་མཁས་པར་བྱས་ཏེ་ད་གཟོད་བསླབ་པའི་གནས་ལ་གུས་རྟག་བརྩོན་པས། གཅིག་ཏུ་འཇུག་ཚེ་འཛམ་བུའི་གླིང་འདི་ཤེས་རབ་ཀྱི་སྒྲོན་མེས་གསལ་བར་གྱུར་པའི་ཕྱིར། སྤུ་རྒྱལ་གྱི་རྒྱལ་བློན་འབངས་གསུམ་གྱིས་ཤིན་ཏུ་རྟོགས་དཀའ་ཞིང་རྟོགས་ན་འཇིག་རྟེན་དོན་ལྡན་དུ་འགྱུར་བའི་ཡི་གེའི་གནས་འདི་རྟོགས་པར་གྱུར་ཅིག།